དེ་གང་ཁྱེར། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། ད་ལྟ་ད་རིང་ང་ཚོ་རྨོ་མོ་གི་ནང་སླེབས། ཁ་སང་ཕི་རིཇ་སྤྲད་དང་། ད་རིང་རྨོ་མོ་གི་ཕི་རིཇ་དང་སི་ཊེ་བི་ལའི་ཛར་དགོས་འདུག་ཨེ། འོ་དེ་ཉོས་ཁྱེར་ལེན་པ་མཉམ་དུ་ཕི་རིཇ་ནང་ཁོག་པ་མེད་ཅིག་ཅ་ལག་ཅིག་ཉོས་ཁྱེར་ལེ་ཡོད། འོ་དེ་སྦྱིན་བདག་དེ་རང་ཅག་རེད། ད་ལྟ་ཅོ་ཅོ་རང་ཅོ་ཅོ་གི་ནང་མི་རེད། ཚེ་རིང་དོན་གྲུབ་ནང་མི། ཆེ་ཚང་ནང་གི་ནང་མི་རང་ཅག་རེད། ལགས་སོ། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ད་ལྟ་རྨོ་མོ་ཕ་གི་ཕྱི་ལོགས་འདུག་ར། ལས་རེད། གློག་མི་འདུག་ཞེ་ཅོ་དེ་ལ། ནག་ཁུང་རེད། ད་ལྟ་ན་ཡིན་ནོ། སི་ཊེ་བི་ལའི་ཛར་འདི་ཡིན་ན་ཕི་རིཇ་སྒང་ལ་བཞག་ཡ་རེད། འདི་སི་ཊེ་བི་ལའི་ཛར་རེད། ཨ་ནི་ད་འདི་ཅིག་ཡིན་པ། ད་ལྟ་རྨོ་མོ་སྒོ་དེ་ཕ་གསང་སྤྱོད་ནང་འགྲོ་ད་མ་རེད། གློག་མེད་མི་འདུག་གློག་མི་འདུག་ཨོ་མི་འདུག་ག་ཡ་མ་རེད་སུ་ཏུ། དེ་མཐོང་མི་འདུག་ལ། ཨེ་ཤི། དེ་ཡིན་འོ་དེ་ཤི་ནང་ལོགས་མང་ས་ཆུ། མ་ཚད་རེད། གསར་འགོད་རིང་པོ་ཡོད་ན་ཡང་ར་ཕ་སི་དེ་ལ་གར་ན་གོ་གོ་དེ་གཡོ་ས་མི་འདུག་ཟེར་ག་བ་ལ་སྐྲག་ལ། ཀྲོ་ཞུ་ཀྲོ། ཀྲོ་ཞུ་བས། ཀྲོ་ཞུ་བས་ལི་ཀྲོ། ཀྲོ་ཀྲོ་དེ་ཕི་རིཇ་ནང་ད་ལྟ་ཅ་ལག་བླུགས་ར་འོ་དེ་ཀྲོ་ཞུ་བས། ཀྲོ་ཞུ་བས། ཀྲོ་ཞུ་བས། ཀྲོ་ཞུ། ཀྲོ་ཞུ། མི་འདུག་ཨ་ནི་ཀྲོ་ཞུ་ན་ཨ་མ་ཀེ། ཀྲོ་ཀོ་སོ་དུ། དེ་ནི་ཀྲོ་རེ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 ་བུད། རེད། ཤ་ཤ་ནི་ཆེན་པོ་བ་ཤ་ཀྲོ་རེ་ཀྲོ་རེ་ཀྲོ་རེ་བུད། ད་ཡར་འགྲོ་སི། ཧོ། དེ་བླུགས་སོང་ར། ཧོ། དེ་བླུགས་ར་ནི། རྨོ་མོ་དེ། ཚ་གི། མར་གི་ལོ་མར། མར། ཕི་རིཇ་ནང་བླུགས། རྨོ་མོ་དེ་ཕི་རིཇ་ནང་བླུགས། དེ་དོ་ཨ། དེ་དེ་ལ་བླུགས་ཡ་ད། འོ་མ་དེ་ཤོག་ར། རེད། གློག་མི་འདུག་ཨེ། ཁྱོད་གཞན་མི་ཁ་ཅིག་ལྟ། ཁ་སྟོང་པ། ཁ་སྟོང་པ། ང་ཧ་ཤི། ཁ་སྟོང་པ་མ་བཅུག་ཁྱོད་ཀྱི་ལག་པ་ཉོ། ཨོ་ཡ་འགྲིག་རྨོ་མོ་བྱི་རིལ་བལྟས་སོང་། ཁ་སྟོང་པ་ཡག་པོ་མེད་ཟེར། རེད། དེ་ཚོ་འདི་ནང་བླུགས་ཡ་ལོ་རྨོ་མོ། ཨ་ཅེ་ན་ལ་ངེ་ལ་ཟས་སྐྱེལ་གྱི་མེད། ཁྱེད་ནི་ལག་པ་ཁོ་རང་མི་ཐུབ། ཨོ། ལག་ཏུ་འགྲོ་ཡ་ལག་པ་ཁོ་རང་ཐུབ་ཀྱི་མེད། སོ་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 སོ། རེད། གློག་མེད་པ། གློག་ལི་ ཊི་ཝི་ར་ཊི་ཝི་ཊི་ཝི་ལ་ཕི་རིཇ་འབར་གི། ཨའོ་དེ་སྒོ་ང་བླུགས་ས་དེ་རོ། ཨོ་ཁོ་དེ་སྒོ་ང་བླུགས་ས་དེ་རོ། ཡ། དེ་སྒོ་ང་བཞག་ས་ད། སྒོ་ང་བཞག་ས། ལོག་ལོག་ས། སྒོ་ང་བཞག་ས་རྨོ་མོ། ལོག་ལོག་ལོག་ས། ཨོ། ཤ་ལོག་ས། སྒོ་ང་བཞག་ས་དེ་སྒོ་ང་སྒོ་ང་། སྒོ་ང་བཞག་ས། ཤ་དེ་ཤ་དེ་ཤ། ཤ་འདི་ནང་ཤ་ཤ། ཤ་ཞོག་ས། ཨོ་ཤ་དེ་ལ། དེ་ལ་ཇུས་བཞག་ས་ཇུས། ཆུ། དེ་སབ་ཅི་བཞག་ས། ཀྲོང་པོ་དེ་ནང་མ་བླུགས་ལོ། ད་པ་སབ་ཅི་བླུགས། ཁ་ལག་དེ་འདྲ་དེ། ཡ། ལྷག་ལུང་ཆེན་པོ་དང་ས་བ་ཅམ་སེ་ད་ག་རུ། སེམས་མ་རེད། ཁོ་ཡ་དེ་དེ་ཁོ་ར་འདི་ལས་ཀ་བྱེད་ཀྱི་རེད། དེ་རྡོག་རྡོག་ཞིག་ཉོས་འདུག་ཨ། ཁོ་ར་ཁོ་ར་ལས་ཀ་བྱེད་དགོས། ལོ། གློག་སླེབས་ན་བུ་ཤོག་ཨ། ཨོ་ཡ་ཡ། གློག་སླེབས་ན་ད་ལྟ་གློག་སླེབས་ན་ཤོག་ཨ། ཨོ་ཡ་ཡ་ཡ། ཇུས་མེད། མེད། ཨོ་མ་ཇུས་མེད། ཨོ་ཨོ་ནི་མེད། ཨ་གྲོང་པ། ཡ་ཡ། ལོ་ལོ་ཡ་ཡ། ཨ་ཇུས་མེད། ད་ལྟ་གློག་སླེབས་ན་ཤོག་ཨ། ཨོ་ཡ་ཡ་ལོ། གློག་སླེབས་ན་ཤི་གང་རོ་ཞིག་ཨ། ཨོ་ཡ། ང་ལ་དགའ་མོ་ཞིག་ལབ་རོགས་ཞིག་ཨ། ཨོ། གློག་སླེབས་ན་སྐར་མ་སྒོ་ནས་ལས་ལབ་དགོས་རེད། ང་ཤེས་ཀྱི་འདུག་ང་གློག་ཤེས་རྟོགས་རྒྱུ་ཙམ་མི་ཤེས། ང་ཤེས་ཀྱི་འདུག་སྐབས་གཅིག་གི་ལ་ཤེས་རྟོགས་རྒྱུ་ནི་ཁྱེད་ཀྱིས་ང་ས་ཐུ་རུ་སྐྱེས་འདུག་དེ་ནི་ང་ཤེས། ཡ་ཡ། རྨོ་མོ་ཡ་ཡ་བའི། སླེབས་འོ་ལོ། ཡ་བའི་བའི། ཨ་ཅག་ང་ཁྱེད་ཁོ་རང་ལ་ལྕགས་ཤོག་གི། ཨོ་ཡ་ཡ། ཨོ་ཡ། ཡ་ད་གློག་སླེབས་ཏེ་ཨ། ཨོ་དེ་པར་དང་། ཡ་དེ་འདྲ་སེ་རིང་བྱུང་། འོད་ཡག་པོ་ཆགས་ཆགས། ཤོག་རྨོ་མོ་ཤོག་གློག་སླེབས་ཨོ། དཀར་པོ་དེ་ནས་ཨོན་བྱེད་དགོས། ད་ལྟ་ཏིས་བཞག་ད་ལྟ་འབར་གི་མ་རེད། ཏིས་འགོར་གི་རེད། ཧོ་ད་འབར། དེ་ལྟ། དེ། གློག་འབར་ས་གྲང་གློག་གློག་འབར་ས། དེ་གློག་འབར་ས་ཁོ་ར་ཁོ་ར་ལས་ཀ་བྱེད་ཀྱི་རེད། ཁོ་ར་ཁོ་ར་མེད་ན་གློག་ཤི་འགྲོ་རེད། ཁོ་ར་ཁོ་ར་ཤི་འགྲོ་གི་རེད། ཁོ་ར་ཁོ་ར་འབར་གྱི་རེད། གློག་སླེབས་ན་ཁོ་ར་ཁོ་ར་འབར་གྱི་རེད། ལོ་ད་ལྟ་གློག་སླེབས་ཁོ་ར་འབར་འདུག་ཨ། ད་ཁོ་ར་ཁོ་ར་ལས་ཀ་བྱེད་ཀྱི་རེད། མར་བླུགས་ས་དེ་ཁ་ཕྱེ་ནས་ལྟ་ད། ཁ་ཕྱེ་ནས་ལྟ་ད། འོ་དེ། ད་རྨོ་མོ་ཕི་རིཇ་གློག་སླེབས་ད། འོ་དུས། མར་འདུག་ཨ། དེ་སབ་ཇི་བླུགས་འདུག་ཨ། དེ། སབ་ཇི། གློག་ཁོ་རང་ཁོ་རང་ཤི་གི་རེད། གློག་ཤི་ན་ཁོ་རང་ཤི་གི་རེད། གློག་སླེབས་ན་ཁོ་རང་འབར་གི་རེད། ཨོ་ཡ་ཆི་གུ། ལག་པ་འཇུ་མི་དཀའ་ར། ཨོ་ལག་པ་འཇུ་མ་རེད། དེ་ཡང་མ་རེད། དེ། དམ་སོས་དེ། དེ་བི་གི་མ་རེད་དེ། དམ་སོས་རྨོ་མོ། དེ་ཁག་པོ། ལོ། འོ་དེ་དེ་འདི་བྱ་སོ། དེ་དཀར་པོ་དེ། དེ་གློག་གློག་དེ་འཁྱག་སྒམ་ག་ཅིག་གློག་དེ་ལ་བརྒྱུད་རོ་ཨ། དེ་ནས་དེ་ལ་བཏང་། དེ་ནས་གློག་འགྲོ་ཡ། ཨོ་དེ་ནས་དེ་ལ་སླེབས་གོ། དེ་ནས་འགྲོ་ཡ། ཨོ་དེ་ལ་དེ་ལ་སླེབས་གོ་དེ། ཨ་དེ། དེ་གློག་འབར་འདུག་ཨ་རྨོ་མོ། ཨ་ལགས་མོ། ཨ་ནི་ལག་ཏུ་ཨ་ནི་ཤ་རྩམ་པ་རྩམ་པ་དང་འདུག་ཨ་ལ་ཨ་ནི་དུ་རུ་དུ་རུ། ཨོ་ཚང་མ་དེར་བླུགས། ཧ་གོ་མ། ད་ཤ་དེ་ཚོ་པུ་ར་དེར་བླུགས། ཤ་རྩམ་པ་རྨོ་མོ་ཁྱོད་ར་འདི་ནང་བླུགས་ཟེར་ན་འགྲིག་གོ་རེད། ལོ། དེ་དེ་ན་རེ་ལྕགས་མེད་དེ། ལྕགས་མི་འདེ། ཨོ་དེ་ལྕགས་ཡོད་མ་རྒྱབ་ལག་རྒྱབ་ལོགས་ལག་པ་འཆང་བ་མ་རེད། དེ་ལ་ལག་པ་འཆང་དེ་ནས་ཁ་ཕྱེ། དེ་ན་ཤ་དང་དེ་ཚོ་བླུགས་ཁ་རྒྱག་ཟེར། ལོ། མེད་ལོ། ལས་མེད་པ་སྤུས་མེད་པ་ལུང་པ་ཞིག་པ་མ། དེ་བྱས་གི་ར་ཐུགས་རྗེ་ཆེ། ཨོ་ཡ་ཡ་རྨོ་མོ་ལོ་ལོ་ཡ། དེ་སེམས་པ་རང་ལ་བསམ་པ་རང་ང་ཐུགས་རྗེ་ཆེ་ཆེ་ཆེ། ཨོ་ཡ་ཨོ་ཡ་རྨོ་མོ། དེ་ག་ཚར་གི་པའི་བསམ་བློ་འཁོར་ང་ལ་བསམ་བློ་འཁོར་རེ་རང་ནི་ཨེ་ནི་ཆེ་ལ་ང་ས་ཆ་མེད་ཚོང་ཆ་མེད། ཁྱོད་ཟེར་རོགས་བྱེད་ཀྱང་ང་ཅིག་ཆུ་རོགས་བྱ་དེ་ཟེར་མཁན་མི་འདུག་ག་མི་ཆུ་རེ་ཟེར་པ་ལས་ཆོག་གི་རེད། འདི་ཅིག་སོང་ཨ་ནི་ང་ཟེར་པས་བོད་ཁ་ཐོག་ཐོག་གོ་པེའུ་ཆོག་གི་རེད། ཐུགས་ཆེ། ཡ་ཡ་རྨོ་མོ། ཨེ་ནི་བ་ཅིག་གི་བོད་ཀྱི་ང་ལ་གོ་དོན་ཁྱེད་ཡ་ཁོང་ནི་ཐུགས་རྗེ་ཆེ། ཡ་ཁོང་སྐད་ཆ་མེད་བ་ཅིག་གི་མེད་ནོ་ཁ་རེ་ནི་ཤོག་སེ། ཡ་ཡ། ཨོ་ཡ་ཨོ་རྨོ་མོ། བ་ཅིག་རྒྱབ་ནས་ང་ཅིག་རྒྱབ་ནས་བློ་བདེ་ཐོག་ཏེ་བློ་བདེ་བོ་སེམས་པ་ཅིག་སྐྱིད་པོ་སྐྱེ་རིང་པོ་དེ་འདྲས་ཅིག་ཆགས་ནས་ཅིག་ཁ་ནས་མི་གང་པོའི་བ་ཅིག་ལ་ཅིག་ང་ལ་ང་ལས་ཨེ་མ་མ་ཏ་འོ་ལེ་མེ་ཡང་ཐང་མེ་ཕུ་རོ་རམ་ས་ཅིག་ཅིག་ཅིག་པེ་ཤ་ང་རེ་དེ་བས་ལྷག་མ་ལ་ཆག་ཆེན་པོ་ཞིག་གི་ཁ་ཆང་ཚུ་རི་པེ་ཤ་ཅིག་གནང་འདུག་ག་ད་ལང་མ། འགྲོ་དེ་ལས་མང་ཆེ་འདུག་དང་ཚོ་ཤ་དེབ་ཀྱ་ང་རང་ཕྱེད་ཀ་ཆེ་ཕྱེད་ཀ་མེད། ཨ་ཅག་ཁ་ལི་གཏོང་གཏོང་དགོས་རེད། ཡ་ཡ་མོ། ཕྱེད་ཀ་བུ་རང་ཕྱེད་ཀ་སྦྱིན་བདག་བུ་ལ་ཕན་གྱི་རེད། ཕྱེད་ཀ་ང་ལ་ཕན་གྱི་རེད་རེད་བ་ཡ། རེད། ང་གཅིག་པོ་བྱས་ནི་ཏེ་ཏེ་པོ་ཅི་ཟེར་ན་ང་ལ་མ་ཆགས་རེད་རེད་བ་ཡ། རེད་རེད། ཅིག་ངས། ངའི་སྐད་ཆ་དེ་ཚོ་བོད་གོ་གི་ཡོད་ཀྱི། རེད། བོད་སྐད་ཆ་དེ་ཚོ་མི་གོ་འགྲོ་ཏུ་ཏུ་ཏུ་ཡ་ཏུ། ཡ་ཡོ། ང་ལོག་གི་ཀྱ། བོད་སེམས་པ་དེ་ལས་ཅི་ཡང་པའི་ང་དགའ་སོང་། ཡ། ལོ་ཆུང་ཆུང་དེ་དེ་བོ་ལས་མེད་ངས་མ། ཏོ་ཏེ་ཏོ་ཏ་ལ་ང་སྐྱེ་འོང་དེ་མ་ལས་རེ་བ་རེ་བ་པ་བ་ཏོ་ནས་དགའ་སྟོན་དང་དེ་ལས་མ་ལས། དེ་བོ་ཁྱོད་ལོ་ཆུང་ཆུང་དེ་བསམ་བློ་འཁོར་རེ་ནང་དེ་ཚོ་ཨེ་བར་དེ་དེ་བུ་ཁོ་ ཨོ་ཡ་ཨོ་བར་དེ་ངས་ལྟའོ་ལྟའོ་ཡ་ཡ་བུ་མོ་ལོ་ལོ་མོ་མོ་བར་དེ་ངས་ལོ་ལོ་ཡ་ཡ། ང་སེམས་པ་དེ་སྐྱིད་པོ་འདུག་ཨེ་ན་ད་མ་ཆག་གི་ད་ད་ནས་འདི་ནས་ཁ་ཅིག་ཁྱི་ལི་རོ་རམ་ར་བྱས་ཡ་མ་བྱས་ལོས་དེ་རེད་དེ་ཅི་ཅོ་ཅི་ཅོ་ངས་ཁ་ཁ་ལི་བཏང་ད་བཏང་དགོས། གོ་གོ་མི་ལི་ཁུ་ལུ་མ་ཡི་ཁ་ད་ཁ་ལི། ང་ལ་ཆེ་ཆེ་བླངས་ཏེ་བན་ཕན་ལས་ཤོག་ཁྱེད་ཀྱི་སྨོན་ལམ་རྒྱག་བཏང་ཐུབ་དགོས། ཨོ་ཡ་ཡ། ད་ལྟ་ཁ་ལི་ཨ་འདི་ད་ད་ལྟ་མང་རྒྱ་ཞིག་ཅན་ཆོག་བྱ་དེ་ད་ལྟ་བན་ཕན་རེ་རེ་བཏང་ཚར། ཡ་ཡ་འདུག་ད། ནང་མ་ཁྱེད་ལོག་ལས་ནས་ང་ཅི་ཅི་སྐོར་ར་རྒྱབ། ཡ་ཡ་ལེའོ་ལེའོ། ཐུགས་རྗེ་ཆེ། བ་ཅི་བྱེད་མཁན་འདི་བུ་བྱེད་མཁན་ཁོ་རང་ལ་ག་འདྲ་བྱ། ང་ཡ་ཁོ་གིས་རྒྱ་གར་ནས་ངའི་ཁ་ལས་ངའི་སྐད་ཆ་ཁོང་ངོ་གོ་རྒྱུ་དེ་ཁོང་སྐད་ཆ་ངའི་ལ་ཧ་མ་པེ་ཤ་ཞིག་གོ་འདོན་ཅིག་བྱེད་དགོས་ར། དེ་འདྲ་ཧ་མ་གོ་འདོན་བྱེད་དགོས་ར། ཡ་ཡ། ཅིག་བྱེད་རོགས། རྨོ་མོ་ངས་བོན་ཁྲི་ག་ཅིག་སྐད་ཆ་བཤད་བཞག་ལོ། ཨ་ཡ་རྨོ་མོ། བ་འདི་དེ་བྱུང་ལ་ནི་ང་སེམས་པ་འདི་བློ་བདེ་པོ་བྱས།